ཅན་གྱི་ད་ལྟ་པར་ཞིག་བཏང་འདུག་རིགས་རིགས་བུ་ཟེར་ཟེར་ཞིག་ད་ལྟ་དེ་འཇམ་དབྱངས་ནོར་བུ་ད་ཉེ་ཆར་དེ་སྐད་བཏང་གི་ཐུག་འཕྲད་བྱས་སོང་ཨ། ད་འདི་ཚོ་རྦད་དེ་ཆབ་སྲིད་ཀྱི་ནང་གི་ཆབ་སྲིད་ཆབ་ནག་པས་ཡོ་གི་གི་ཆབ་སྲིད་ཆབ་ནག་ཟེར་ཞེས་པ་ད་དེ་འདྲས་རེད་ད། ད་རྦད་དེ་སོ་སོ་གི་འགྲོ་ལུགས་འདུག་ལུགས་རྐྱང་རྐྱང་གི་ཆེད་དུ་ད་མི་རྐྱང་རྐྱང་བེད་སྤྱོད་གཏོང་གི་ཡོད་རེད། ད་དེང་སང་གི་བོད་པའི་སྤྱི་ཚོགས་ཀྱི་ནང་དུ་རང་བཙན་འཐབ་རྩོད་བྱེད་མཁན་དེ་འདྲའི་མང་པོ་ཅིག་གིས་ཨ་ནི་ཅིག་བོད་མི་རིགས་ཟེར་དེ་དེ་ཨ་ནི་ཅིག་ད་འཛམ་གླིང་ནམ་གནས་བར་དུ་གནས་དགོས་ཀྱི་ཡོད་པ་དེ་གནས་པ་ལ་ཨ་ནི་རང་བཙན་ལབ་ཡ་དེ་དགོས་ཀྱི་ཡོད་པ་དེ་འཐབ་རྩོད་བྱེད་དགོས་ཀྱི་ཡོད་པ་དེ་འདྲའི་གི་མི་མང་རུ་མང་རུ་འགྲོ་ཡ་དང་དབུ་མའི་ལམ་ཟེར་ཡ་དེ་གི་གྲུབ་འབྲས་མཐོང་ཡ་མེད་པ་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་ལ་ཁད་ཀྱི་ཉི་མ་ནང་བཞིན་ཆགས་འགྲོ་བའི་དུས་དེ་ལ། དེ་འདྲའི་གི་སྐབས་སུ་ད་ཁོ་རང་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་ད་མང་པོ་ཅིག་གིས་ཨ་ནི་ད་ཅིག་དབུ་མའི་ལམ་ཟེར་དེ་ལ་ཡག་པོ་མི་འདུག་ཟེར་ཡ་ལ་སོགས་པ་ཨ་ནི་ཅིག་དེ་འདྲའི་གི་ད་གནས་སྟངས་མང་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་ཚོ་མར་ཁ་བཀག་ཡག་གི་ཆེད་དུ་འཇམ་དབྱངས་ནོར་བུ་སྐད་བཏང་ཡ་ཅིག་ཡོད། ཁྱོད་རང་པོ་ངོ་ཚ་ཡ་ཡོད་ས་རེད་དམ་མ་རེད། སོ་སོ་གི་ལག་རྟགས་བཟོ་ཡ་སྐྱིད་པོ་ཅིག་དང་སོ་སོ་གི་ཅིག་གཙང་མ་བཟོ་ཡ་སྐྱིད་པོ་གི་ཆེད་དུ་རེད། ད་འཇམ་དབྱངས་ནོར་བུ་སྐད་བཏང་ཡ་དེ། འདི་ཅིག་དབུ་མ་རྩོད་མཁན་དང་རང་བཙན་རྩོད་མཁན་ཚོ་འཆམ་པོ་ར་ཅིག་བཟོ་ཡ་ཅིག་རྩ་བ་ཉིད་ནས་མ་རེད་ད། རྩ་བ་ཉིད་ནས་མ་རེད། གཅིག་ནི་འདི་གི་རྒྱབ་ལྗོངས་ལ་ག་རེ་ཡོད་སྲིད་པ་རེད་ཟེར་ན། ཉེ་ཆར་ད་ཏཱ་ལའི་བླ་མ་ཁོ་རང་གི་ཨ་ནི་དམིགས་བསལ་གྱི་ད་སྐུ་ཚབ་དེ་འདྲ་ད་རྒྱ་ནག་དང་ད་གསང་བའི་གི་ཐོག་ནས་ད་འབྲེལ་བ་བྱེད་བསྡད་ཀྱི་ཡོད་པ་ཧ་ལམ་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཕྱོགས་གཅིག་ནས་འཇམ་དབྱངས་ནོར་བུ་སྐད་བཏང་ཡ་དེ་རྒྱ་ནག་གཞུང་ལ་བསྟན་ཡག་གི་ཆེད་དུ་ཅིག་ཆགས་མེད་པ་རྩ་བ་ཉིད་ནས་མ་རེད། རྒྱ་ནག་གཞུང་ལ་བསྟན་ཡག་གི་ཆེད་དུ། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་ཆ་རྐྱེན་ག་རེ་འདོན་གི་ཡོད་རེད་ཟེར་ན། ཆ་རྐྱེན་དང་པོ་དེ་ལ་བོད་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་ཁས་ལེན་དགོས་ཡོད་ཟེར་ཡ་ད་དེ་ཆ་རྐྱེན་གཅིག་བྱས། གཉིས་ནི་བཙན་བྱོལ་ནང་ལོགས་ལ་ཨ་ནི་ཅིག་ཁ་བྲལ་རིང་ལུགས་པ་དེ་འདྲའི་མང་པོ་ཅིག་ཕ་གིར་འདུག་ཟེར། རང་བཙན་ཡིན་ཟེར་ལབ་བསྡད་མཁན་འོ་དེ་ཚོ་ཁྱོད་ཀྱིས་མེད་པ་བཟོ་དགོས་རེད་ཟེར། ཨ་ལས་དང་པོ་ཁྱོད་ཚུར་ཡོང་བ་ལ་ད། དེ་འདྲའི་སྐད་ཆ་ཅིག་བཤད་བསྡད་ཀྱི་ཡོད་རེད། ད་དེ་ལ་ཕར་རྒྱ་ནག་གཞུང་ལ་ཅིག་ངས་ཅིག་བྱས་ཡིན་ད་ཟེར། ད་ངས་ནི་འཇོན་ན་མ་འཇོན་ན་ཅིག་བྱས་ཡིན་ད་ཟེར་ཡ་དེ་གི་ཆེད་དུ་འཇམ་དབྱངས་ནོར་བུ་ཡར་སྐད་བཏང་ཅིག་རྒྱ་ནག་གཞུང་ལ་བསྟན་ཡག་གི་ཆེད་དུ་ཡིན་པ་ཡང་མི་སྲིད་པ་རྩ་བ་ཉིད་ནས་མ་རེད། མདོར་ན་ཏཱ་ལའི་གི་ད་ལྟ་བར་དུ་ད་དབུ་མའི་ལམ་རྩོད་ཀྱི་ཡོད་ཟེར་ན་རེད། རང་ཐག་རང་གཅོད་རྩོད་ཀྱི་ཡོད་ཟེར་ན་རེད། ཚད་མཐོའི་རང་སྐྱོང་རྩོད་ཀྱི་ཡོད་ཟེར་ན་རེད། ཨ་ནི་ཆོལ་ཁ་གསུམ་གཅིག་ཏུ་འདུས་པའི་ཨ་ནི་རང་སྐྱོང་རྩོད་ཀྱི་ཡོད་ཟེར་ན་རེད། ད་དེང་སང་ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་ཕར་ལོག་གི་ཡིན་ཟེར་ན་ཡིན་གྱི་ཡོད་ན་རེད། ཚང་མ་དེ་ཁོ་རང་འགྲོ་ལུགས་འདུག་ལུགས་རྐྱང་རྐྱང་གི་ཆེད་དུ། སྟབས་བདེ་ཡག་གི་ཆེད་དུ། ལམ་ཁ་བདེ་ཡག་གི་ཆེད་དུ། འོ་ད་རྐྱང་རྐྱང་བཟོས་ཡག་པ་ཞིག་ཆགས་བསྡད་ཡོད། ད་འདི་ཚང་མ་འདི་ངེས་པར་དུ་ཧ་གོ་དགོས་རེད། འདི་ཞིབ་འཇུག་བྱས་ན་མ་གཞི་ད་སུ་ཧ་གོ་གི་མ་རེད། རྩ་བ་ཉིད་ནས་ཧ་གོ་གི་མ་རེད། ཞིབ་འཇུག་བྱས་རེད་བ། ལོ་རྒྱུས་ལ་ཞིབ་འཇུག་བྱས་རེད་བ། ཨ་ནི་འཛམ་གླིང་སྤྱི་ཡོངས་ཀྱི་གནས་སྟངས་ལ་ཞིབ་འཇུག་བྱས་རེད་བ། ག་འདྲས་ག་འདྲས་ཆགས་ཀྱི་འདུག་བལྟས་པ་ཡིན་ན་ད་གཟོད་གཞི་ནས་ཧ་གོ་གི་རེད་བ། གསལ་བོ་ཆགས་ཀྱི་རེད། གསལ་བོ་ཆགས་ཀྱི་རེད། ད་ལྟ་འཛམ་བུ་གླིང་གི་རོགས་སྐྱོར་མང་པོ་ཞིག་གནང་བསྡད་ཡ་དེ་བོད་རྒྱ་ཆེ་མི་མང་སྡུག་དྲགས་སྐྱོ་དྲགས་དཀའ་ངལ་གནང་བསྡད་ཡ་ཟིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ཡག་པོ་འདུག་ཟེར། རྒྱལ་བ་རིན་པོ་ཆེ་ངའི་གདོང་ལ་དེ་ནས་ངས་ཁྱོད་ཚོ་ལ་ཨ་ནི་རོགས་སྐྱོར་བྱེད་ཀྱི་ཡོད་ཟེར་དེ་ནས་རོགས་སྐྱོར་ཚོགས་པ་སུ་ཡང་ཡོད་མ་རེད། སུ་ཡང་ཡོད་མ་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་དགའ་བོ་ཉེ་བོ་བྱེད་མཁན་ཨ་ནི་རོགས་སྐྱོར་ཚོགས་པ་མང་པོ་ཡོད་རེད། འཛམ་བུ་གླིང་འདི་སྒང་ལ་མི་མང་པོ་ཡོད་རེད་ད། ས་ཡ་ཕལ་ཆེར་དུང་ཕྱུར་ཙམ་ཡོད་སྲིད་པ་རེད་ད། གང་ལྟར་བོད་མི་རིགས་གནས་མི་གནས་དང་བོད་པ་གསུམ་ལ་ཅིག་སྐྱབས་བཅོལ་རག་ཡ་འདྲ་བོ་དང་རོགས་སྐྱོར་རག་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་བརྟེན་བཞག་པ་ཟིག་གི་གན་མ་རེད། རྩ་བ་ཉིད་ནས་མ་རེད། ང་ཚོ་རྒྱལ་བ་རིན་པོ་ཆེ་མེད་ས་གི་འཛམ་གླིང་རྒྱལ་ཁབ་ག་ཚོད་ཙམ་ཡོད་རེད། འོ་དེ་ནས་རྒྱལ་ཁབ་སྐྱོ་བོ་དཀའ་ངལ་ཅན་ག་ཚོད་ཡོད། དེ་ཚོ་ཚང་མ་ལ་ཆ་སྙོམས་ཀྱི་འཛམ་བུ་གླིང་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཁོ་ཐོབ་ཐང་འདྲ་མཉམ་གྱི་སྟེང་ནས་ཁོ་ཐོབ་ཐང་སྤྲད་རོགས་སྐྱོར་བྱེད་བསྡད་ཁོ་རང་གོ་སོང་། དེ་ཁྱོད་རང་ཚོ་ཁྲོ་བའི་ནང་གི་སྦལ་པ་ཨ་མ་མང་གི་ངོ་མ་ཤེས། སྒོར་དང་མང་གི་ལ་མ་ཕོག་ལྐུགས་རྟགས་མི་ཐོག་བསྟན་བསྡད་ཁོ་རེད། རྒྱལ་བ་རིན་པོ་ཆེ་ལ་བརྟེན་ནས་གི་བོད་པ་ཚོ་གི་སྐྱབས་བཅོལ་རག་བཞག་པ་ཅིག་དང་བོད་པ་ཚོ་ལ་རོགས་སྐྱོར་རག་བཞག་པ་ཟིག་གི་གན་མ་རེད་དེ། ཐུགས་སུ་རེད། ཐུགས་སུ་རེད། ད་བོད་པ་ཚོ་ཤ་ཚ་ལེ་ཤ་ཚ་ལེ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཁམས་ཐུབ་ཐུབ་ལ་ད་ག་ཚོད་ཡག་པོ་གནང་སོང་། བཀའ་དྲིན་ཆེ། དེ་ནས་མཚམས་འདི་ནས་ད་ཞུ་འདོད་པ་ཅིག་ག་རེ་བྱུང་ཟེར་ན། ད་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་དུ་ཡང་ད་ མགོ་སྐོར་བཏང་ཞེས་ཀྱི་སྐད་ཆ་ཅིག་བཤད་ཡོད་རེད། མི་མང་བསླུ་བྲིད་བྱེད་ཡ། མགོ་སྐོར་བྱེད་ཡ། གཉའ་གནོན་བཤུ་གཞོག་བྱེད་ཡ། མི་མང་གི་མཐོང་མ་སེལ་ཡ་ཆེད་དུ་མི་མང་གི་ཨ་ནི་རྨོངས་གཉིད་དེ་མར་མནན་ཡ། ཡར་སད་མ་བཅུག་ཡ། དེ་འདྲའི་གི་ཆེད་དུ་སྐད་ཆ་ཚིག་གཅིག་ག་རེ་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་དེ་པའི་འཛམ་གླིང་ཞི་བདེའི་དེད་དཔོན་རེད་ཟེར། འཛམ་གླིང་ཞི་བདེའི་དེད་དཔོན། ད་འཛམ་གླིང་ཞི་བདེའི་དེད་དཔོན་རེད་དེ་ཙམ་པ་འཛམ་བུ་གླིང་སྒང་ལ་ད་ཞི་བདེ་བྱེད་མཁན་གྱི་ད་པའི་དཔོན་པོ་དེ་རེད་ཟེར་གི་ཡོད་རེད་བ། ད་དེ་འདྲའི་གི་སྐད་ཆ་ཅིག་བཤད་གི་ཡོད་རེད། སྤྱིར་བཏང་གི་ང་ཚོ་ད་ཁྲིམས་མཐུན་གྱི་ད་ཅིག་སྐད་ཆ་བཤད་སྟངས་ཡིན་ན་རེད། ཡི་གེ་བྲིས་སྟངས་ཡིན་པ་ཡིན་ན་ཅིག་ཡོད་རེད་བ། ད་ཡིན་པ་ཡིན་ནའི་ང་ཚོ་བོད་ཡིག་གི་ནང་ལོགས་ལ་ད་འདྲ་མི་འདྲ་བྲིས་གི་ཡོད་རེད། ཨ་ནི་ས་སྟེང་ད་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་ཟེར་བཟོ་ནས་ད་ཧ་ལམ་མ་སོང་ད། ད་སོ་སོ་རྐུབ་བཙུགས་ས་གི་ས་ཡག་པོ་ཅིག་ཡོད་མ་རེད་བ། དེ་ད་མི་རྩ་གནས་ཚང་ཡག་ཅིག་ད་ལྟ་བར་དུ་ལོ་60་ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། དེ་འདྲས་རེད། ད་འཛམ་གླིང་ཞི་བདེ་དེད་དཔོན་ཟེར་གྱི་ད་སྔས་མ་ད་Nobel Peace Prize ལབ་ནས་ད་ནོ་བེལ་ཞི་བདེའི་གཟེངས་རྟགས་ལབ་ཡ་ཅིག་རག་རེད་བ། ད་དེ་ལ་ཨར་རྒྱང་ཅིག་པས། ད་ཧ་ལམ་འཛམ་བུ་གླིང་འདི་གི་ཐོག་ལ་དེ་གི་གཟེངས་རྟགས་རག་མཁན་དེ་ད་ཧ་ལམ་རྒྱལ་བ་རིན་པོ་ཆེ་མ་གཏོགས་ཧ་ལམ་མེད་པའི་བཟོ་ནས་ད་བོད་པའི་སྤྱི་ཚོགས་ནང་ལ་ཨར་རྒྱབ་ཨོར་རྒྱབ། ད་བོད་པའི་སྤྱི་ཚོགས་ནང་གི་ད་མི་དེ་ཚོ་མང་ཆེ་བ་རྨོངས་ཞེན་ཆེན་པོ་རེད། ལྷག་པར་དུ་ད་བོད་ནང་ཁུལ་ལ་ཡོད་བསྡད་མཁན་གྱི་མི་དེ་ཚོ་གི་ཨ་ནི་ཕྱི་ལོགས་ཁག་གི་གནས་སྟངས་ཞིབ་ཞིབ་ཕྲ་བ་ཡག་པོ་ཅིག་ཧ་གོ་གི་ཡོད་མ་རེད་བ། རྒྱུ་མཚན་དེ་དག་ལ་བརྟེན་ཏེ་ད་དཀོན་མཆོག་གསུམ་ཞེ་པོ་འདྲ་ཅིག་བྱས་ཡོད་ས་རེད་བསམ། དེ་འདྲས་བསམ་བསྡད་མཁན་མང་པོ་འདུག་བ། དེ་འདྲ་ཡིན་དུས་དེ་ཚོ་གི་གནས་ཚུལ་ཕྲ་ལ་ཕྲན་བུ་ཅིག་དངོས་གནས་ཚོ་གང་ལ་གང་འཚམ་ཅིག་ཧ་གོ་བ་ཡིན་ན། ཨ་ནི་ཅིག་ཨར་རྒྱག་འོར་རྒྱག་དེ་ཚོ་གི་རྗེས་སུ་རྒྱུག་ཅིག་ད་དཔེ་ད་རོང་སྐྱ་འབྲུག་ཟེར་ཞེས་བ། འོང་དེ་འདྲས་ཆགས་གི་མ་རེད་བ། དེ་འདྲ་ཡིན་དུས་ཅིག་ནོ་བེལ་པི་རའི་ཛི་ལབ་ཡ་རེད། ད་སྔས་མ་ཨལ་ཕྲེ་ཌི་ནོ་བེལ་ལབ་ཡ་ཅིག་མི་ཞིག་བྱུང་བ་དེ་ཁོ་རང་ད་ཤི་བའི་རྗེས་སུ་ད་ཁོ་གི་ཅིག་ལོ་ལྟར་རེ་བཞིན་ད་ཁོ་རང་ཤི་བའི་ཉིན་མོ་དེ་ད་ག་རེ་ཟེར་དགོངས་རྫོགས་དུས་ཆེན་ཟེར་དགོས་རེད་བ། ཨ་ནི་དེའི་སྐབས་སུ་ད་འཛམ་གླིང་གི་ཐོག་ལ་དེ་ནས་ཅིག་གཟེངས་རྟགས་འདྲ་མི་འདྲ་མང་པོ་ཅིག་སྤྲད་ཡ། གཟེངས་རྟགས་དེ་གི་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་ཨ་ནི་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་ཡ་འདྲ་བོ་དང་། ཨ་ནི་ནོ་བེལ་ཨ་ནི་རྩོམ་རིག་གཟེངས་རྟགས་ཟེར་ཡ་སོགས་འདྲ་བོ། ཨ་ནི་ནོ་བེལ་ཨ་ནི་ད་སྨན་དཔྱད་རིག་པའི་གཟེངས་རྟགས་ཟེར་ཡ། ཨ་ནི་ད་ཚོང་ལས་དཔལ་འབྱོར་གྱི་གཟེངས་རྟགས། ཨ་ནི་ད་ག་ནང་བཞིན་དེ་ནས་ཀྱི་དངོས་ཁམས་རིག་པ་ད་སྐྱེ་དངོས་རིག་པ་ཨོ་ཟེར་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ལ་ད་ལོ་ལྟར་རེ་བཞིན་ད་རྔན་པ་དེ་སྤྲད་བསྡད་ཀྱི་ཡོད་རེད། གང་ལྟར། ནོ་བེལ་པི་རའི་ཛི་ལབ་ཡ་དེ་ལ་ནོ་བེལ་པིས་པི་རའི་ཛི་ལབ་ཡ་གཅིག་པོ་མ་རེད། ནོ་བེལ་པི་རའི་ཛི་ལབ་ཡ་དེ་ལ་འདྲ་མི་འདྲ་མང་པོ་ཡོད་རེད། དེ་གི་ནང་ལོགས་ནས་པིས་པི་རའི་ཛི་ད་ལོ་རྟག་པར་རེ་བཞིན་ད་ཞི་བདེ་ནོ་བེལ་ཞི་བདེའི་གཟེངས་རྟགས་ཟེར་དེ་ལོ་རྟག་པར་རེ་བཞིན་སྤྲད་བསྡད་ཀྱི་ཡོད་རེད་ད། ཨ་ནི་ལྷག་པར་དུ་ད་ང་རང་ཚོ་ཚང་མ་གི་ཧ་གོ་ཡ་སྔས་མ་དུ་བ་ཅེ་རྒྱ་ནག་གི་མི་ཡི་ག་རེ་ལེའོ་ཞའོ་ཕིང་འདྲ་བོ་ལ་མ་རེད། དེ་འདྲའི་མི་ཅིག་ལ་སྤྲད་སོང་བ། ཨ་ནི་རྒྱ་ནག་མི་དེ་ཚོ་གི་ད་དཔེ་རྒྱ་མི་དེ་ཚོ་གི་ད་ཧ་ལམ་མ་བཟོ་ནས་ད་དཔེ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ང་ད་དཔེ་འཛམ་གླིང་ཞི་བདེ་གི་དེད་དཔོན་ཡིན་ཟེར་བཤད་བསྡད་མཁན་སུ་གཅིག་ཡོད་མ་རེད། ད་ག་ནང་བཞིན་རྒྱ་གར་ཁོ་རང་ནང་ལོགས་རང་བྱས་པ་ཡིན་ན་མི་བདུན་ཙམ་བྱུང་གི་ཡོད་རེད། ནོ་བེལ་པིས་པི་རའི་ཛི་ལབ་ནས། རྒྱ་གར་དེ་ཚོ་མི་དེ་ཚོ་ལབ་གི་མི་འདུག་བ། ད་དཔེ་འཛམ་གླིང་ཞི་བདེ་དེད་དཔོན་ཡིན་ད་དཔེ་རེད་ཟེར་གྱི། ང་ཚོ་བོད་པ་དེ་ཚོ་རྨོངས་པ་རེད་བ། ཨ་ནི་ད་བཙན་བྱོལ་སྒྲིག་འཛུགས་ད་ག་རེ་ཟེར། ད་ཡབ་གཞིས་ཚང་དེ་ཚོ་གི་ཨ་དང་ཨོ་རྒྱབ། ད་ནི་མི་མང་དེ་ཚོ་ད་དེ་རྗེས་ལ་སྐྱ་འགྲོ་བྱས་རེད་བ། མིག་བཙུམ་ཆོམ་ད་དཀོན་མཆོག་གསུམ་ཞེ་པོ་ཅིག་བྱས་ཡོད་ས་རེད་བསམ། ད་ནི་མེ་སྲེག་རྒྱག་དེ་འདྲས་བྱས། ད་ནི་དཔེ་དེ་བྱས་ཡོད་ཚད་བློས་གཏོང་བྱས་དེ་འདྲས་ཅིག་འཇོག་བཞག་གི་འདུག་བ། འདི་ཚོ་ད་ནོར་གི་ཡོད་རེད། ལོག་ལམ་དུ་ཁྲིད་འགྲོ་གི་ཡོད་རེད། མི་མགོ་སྐོར་བཏང་གི་ཡོད་རེད་བ། སྤྱིར་བཏང་གི་རྒྱལ་བ་རིན་པོ་ཆེ་ཁོང་རང་ང་རང་ཚོ་བོད་མི་རིགས་ཀྱི་མི་ཁུངས་ཅིག་ཡིན་པའི་ཆ་ནས། ཨ་ནི་ཅིག་འཛམ་གླིང་འདི་གི་ཐོག་ལ་ཅིག་གཟེངས་རྟགས་ག་འདྲས་ཅིག་རག་པ་ཡིན་ན་དེ་ལ་རྗེས་སུ་ཡི་རང་བྱེད་ཡོད་པ་ཅིག་རེད། ཡིན་པ་ཡིན་ན་ཡང་དེ་རག་ཡ་དེ་ཚོ་ཐབས་ཤེས་ག་འདྲས་ཅིག་བཏང་ཞིང་བརྒྱུད་ལམ་ག་འདྲས་ཅིག་བརྒྱུད་ནས་རག་པ་བྱས་འདུག་དེ་གི་ཐོག་ལ་ཉམས་ཞིབ་བྱེད་དགོས་ཡ་དེ་དེ་བས་ཀྱང་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། ད་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་པི་རའི་ཛི་རག་ཡ་ལབ་ཡ་དེ། གང་ལྟར་རང་བཙན་ལབ་ཡ་དེ་བློས་བཏང་། ཨ་ནི་དེ་གི་ཞོར་ལ་ཁ་སྙན་པོ་ཅིག་གིས་ད་དཔེ་འཚེ་མེད་ཞི་བའི་ལྟ་གྲུབ་རེ་ཅིག་ཞེ་པོ་བྱེད་ཡོང་གི་ཡིན་ཟེར། ད་དེ་ཚོ་ལ་ཡར་ཁྱབ་བསྒྲགས་ཅིག་མར་ཁྱབ་བསྒྲགས་ཅིག་ནོ་བེལ་པི་རའི་ཛི་རག་ཡ་ལབ་ཡ་དེ། གང་ལྟར་རང་བཙན་ལབ་ཡ་དེ་བློས་བཏང་། ཨ་ནི་དེ་གི་ཞོར་ལ་ཁ་སྙན་པོ་ཅིག་གིས་ད་དཔེ་འཚེ་མེད་ཞི་བའི་ལྟ་གྲུབ་རེ་ཅིག་ཞེ་པོ་བྱེད་ཡོང་གི་ཡིན་ཟེར། ད་དེ་ཚོ་ལ་ཡར་ཁྱབ་བསྒྲགས་ཅིག་མར་ཁྱབ་བསྒྲགས་ཅིག་ད་ཀྱི་པེ་ཤག་ཞིག་དེ་འདྲའི་མང་པོ་ཅིག་འགྲོ་སོང་བཏང་། དེ་འདྲའི་བྱས་ཀྱི་རག་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ དེ་མ་གཏོགས་ད་ཅིག་ཞི་བདེ་གི་ཐོག་ལ་ལས་ཀ་འདི་བྱས་ཡོད་རེད་ཟེར་གྱི་གང་ལྟར་ལོ་རྒྱུས་ཀྱི་ཐོག་ལ་ད་ཁོ་རང་ད་ལྟ་ཞི་བདེ་གི་དེ་Peace Prize རག་མཁན་མི་ཚང་མ་ལ་ད་ལོ་རྒྱུས་ཞིབ་དོན་རེ་མ་བྲིས་རེད་བ། ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཞི་བདེ་གི་ཆེད་དུ་ལས་ཀ་འདི་བྱས་ཡོད་རེད་ཟེར་ཡ་ཅིག་འཚེ་མེད་ཞི་བའི་ཐབས་ལམ་གྱི་ཐོག་ནས་རྒྱ་བོད་གཉིས་ཀྱི་འཐབ་རྩོད་སེལ་ཡ་བྱེད་མཁན་ཡིན་ཟེར་ཡ་དེ་འདྲའི་གི་ད་སྐད་ཆ་བཤད་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད་ཟེར་ཡ་ཅིག་མ་གཏོགས་གཞན་པ་ད་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོན་ལྡན་པའི་ཨ་ནི་ད་ཞི་བདེ་གི་ལས་ཀ་འདི་འདྲའི་ཅིག་བྱས་ཡོད་རེད་ཟེར་ཡ་གང་ཡང་སྟོན་ཡ་ཡོད་མ་རེད་ད་ལྟ་བར་དུ། ཆུ་ཐིགས། ད་གི་སྔ་མ་ཙམ་བསྡད་ཡ་མེད་པ་ཁྲི་ལག་དེ་བ། དེ་འདྲའི་ཆགས་བསྡད་ཡོད་རེད། དེ་མ་ཡིན་པ་མི་གཞན་པ་དེ་ཚོ། ལུང་པ་འདི་འདི་ལ་ད་དཔེ་ཞི་བདེ་དེ་དེ་བསྐྲུན་ཡོད་རེད། ཨ་ནི་དཀའ་ངལ་དེ་དེ་སེལ་ཡོད་རེད་ཟེར་ཡ་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཡ་འདུག་བ། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་དམིགས་བསལ་དེ་འདྲའི་གི་བཤད་ཡ་མེད་པ་དེ་གི་ཐོག་ནས་དོགས་པ་ཟ་ཡ་ཅིག་ག་རེ་རེད་ཟེར་ན། ད་ད་ལྟ་གོང་དུ་ཁམས་ཐུབ་ཐོག་ལགས་ཀྱིས་བཤད་པ་ནང་བཞིན་གྱི་རེད། ད་ཕྱི་རྒྱལ་ཁག་ནས་ད་རོགས་སྐྱོར་དཔེ་ས་ཡ་མང་པོ་དེ་འདྲ་ཅིག་རག་ཡོད་རེད། གར་སོང་ཆ་མེད་དུ་འབྱོར་ཡོད་རེད། ནང་ད་བོད་ནང་ལ་བསྡད་མཁན་ལ་རག་ཡོད་མ་རེད། ཕྱི་ལ་བསྡད་མཁན་ལ་ད་རག་ཡོད་མ་རེད། གར་སོང་ཆ་མེད་འདྲ་བོ་བྱུང་བསྡད་ཡོད་རེད། ལྷག་པར་དུ་ད་ད་ལྟ་གོས་སེར་པོ་ཟེར་དེ་ཡ་དེ་ཚོ་གི་གསེར་ད་ཉེ་ཆར་ཁུངས་ལྡན་གྱི་གནས་ཚུལ་དེ་ཚོ་བཤད་ཀྱི་འདུག་བ། དེ་ཚོ་ནང་ནས་གསེར་གཅིག་པོ་གི་གསེར་གཅིག་པོ་ང་ཚོ་ལོ་རི་ཟེར་གི་རེད་བ། ཊྲག་ད་ཡག་པོ་ཧ་གོ་གི་རེད་བ། དེ་མོ་ཊ་ཆེན་པོ་དེ་འདྲ་18། གསེར་གཅིག་པོ་དེ་འདྲ་18་ཚང་མ་ད་ཟ་བཞག་ད་གར་སོང་ཆ་མེད་བྱུང་རེད། ད་སྐུ་སྒེར་ཡིག་ཚང་གི་རྒྱལ་བ་རིན་པོ་ཆེ་དང་རྒྱ་ལོ་དོན། རྒྱལ་བ་རིན་པོ་ཆེ་དང་རྒྱ་ལོ་དོན་གྲུབ་འགོ་བྱས་པའི་གསེར་རེད། ད་གསེར་དང་དངུལ། དེ་པེ་ཤ་མ་རེད། དེ་ཤོག་གུ་ཅིག་མ་རེད་བ། གསེར་དང་དངུལ། ད་རྒྱ་གར་དུ་བ་དེ་ཉིད་ནི་ལོ་རི་ལབ་ན་ཧ་གོ་གི་རེད་བ། ད་བོད་ནང་དུ་བ་དེ་ངས་ཡིན་ན་ཏུང་ཧྥང་ལབ་རེད་བ། དེ་དར་ཁྲི་ལབ་རེད་བ། དེ་མོ་ཊ་ཆེན་པོ་ཅིག་ཡོད་བ། དེ་འོ་དེ་འདྲས་18་18་ཐམ་པ། ཟ་ཡོད་རེད་ད། གར་སོང་ཆ་མེད་དུ་གྱུར་ཡོད་རེད། ད་དེ་ཚོ་འགྲོ་སོང་ག་པར་བཏང་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཁོ་རང་གཅིག་པོ་གི་ལམ་ཁ་བཟོ་ཡག་གི་ཆེད་དུ་ཐུག་ད་བཏང་ཡོད་པ་དེ་གསལ་པོ་གསལ་རྐྱང་རེད། གལ་ཏེ་ང་རང་ཚོ་བོད་མི་རིགས་དེ་ནང་ནས་ལྷག་པར་དུ་བཙན་བྱོལ་ནང་ལོགས་ཀྱི་མི་མང་གི་ཚོ་གི་ཐོག་ལ་ཅིག་བཏང་ཡོད་པ་ཡིན་ན་ཁོ་10་བཏང་ས་ལ་གྲུབ་འབྲས་ཤིག་མཐོང་གི་རེད་བ། ཁོ་100་བཏང་ཡོད་པ་ཡིན་ན་10་བཏང་ཡོད་པའི་གྲུབ་འབྲས་ཤིག་མཐོང་གི་རེད་བ། མཐོང་ཡ་མེད་པ། ད་ལྟ་བར་དུ་བཙན་བྱོལ་ནང་ལོགས་ནས་གཞིས་ཆགས་ཁག་གི་མི་མང་སོ་སོ་ཡིན་པ་ཡིན་ན་སོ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 ་གི་ལག་པ་དེ་སོ་སོ་གི་ལག་པ་གཉིས་ལ་བརྟེན་ནས་སོ་སོ་གི་ལྟོ་གྲོད་པ་དེ་སོ་སོ་གི་ལག་པ་གཉིས་ལ་བརྟེན་བྱས་ཨ་ནི་འཚོ་བ་སྐྱེལ། གདོང་ལེན་བྱས་ཅིག་ཨ་ནི་སོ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 ་ད་འཚོ་བ་སྐྱེལ་བསྡད་པ་དེ་འདྲས་ཆགས་ཡོད། ད་ག་ནང་བཞིན་དགོན་པ་གྲྭ་ཚང་ཁག་ཡིན་པ་ཡིན་ན་སོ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 ་གི་དཀའ་ལས་རྒྱག་ཕྱི་རྒྱལ་ཁག་ལ་ཆོས་ཚོགས་བཙུགས་དེ་འདྲས་བྱས་ཅིག་སོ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 ་ཡ། རང་ཚུགས་འཕེར་བ་ཆགས་བསྡད་པ་ཅིག་རེད། འགའ་ཤས་ཀྱིས་བསམ་གྱི་འདུག་བ། ད་ཅིག་གཞིས་ཆགས་ཁག་ཡིན་པ་ཡིན་ན་རེད། བཙན་བྱོལ་ནང་ལོགས་ལ་ཡོད་པའི་དགོན་སྡེ་ཁག་ཡིན་པ་ཡིན་ན་རེད། ཚང་མ་དཔེ་རྒྱལ་བ་རིན་པོ་ཆེ་གིས་ད་ཧ་ལམ་མ་སོང་ལ་དཔེ་པེ་ཤག་སྤྲད་རྒྱབ་སྐྱོར་ཅིག་བྱས་ཀྱི་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲས་ཀྱི་བསམ་བློ་འཁོར་བསྡད་མཁན་ཅིག་འདུག་བ། རྩ་བ་ཉིད་རེད། ཕར་བཞག་ཡར་རྐྱང་རྐྱང་སྤྲད་དེ་དགོས་ཀྱི་ཡོད་རེད། ཡར་རྐྱང་རྐྱང་། ཅེ་རེད་ཤག་དེ་ཞབས་བརྟན་ཚོགས་ཤོག་ཟེར། ཅེ་རེད་ཤག་སྒྲོལ་མ་འབུམ་བསགས་ཤོག་ཟེར་སོང་། ཅེ་རེད་ཤག་ད་དཔེ་འབད་བརྩོན་དགོས་རུང་འབུམ་བསགས་དགོས་ཀྱི་འདུག་ཟེར། ད་དེ་འདྲས་རྐྱང་རྐྱང་བྱེད་ཅིག་མ་སྤྲད་ཡག་གི་མེད་པ། འདི་ཚོ་ཧ་གོ་དགོས་རེད། ཨ་ནི་ད་སྔས་མ་དུ་བ་ད་ལབ་དགོས་རེད་བ། ཕྱི་རྒྱལ་ཁག་དུ་བ་ལ་ད་བོད་མི་དེ་ཚོ་སྐྱབས་བཅོལ་རག་ཡ་དེ་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད་ཟེར་ད་དཔེ། ད་ང་ཚོ་ཚང་མ་དེ་མང་པོ་ཅིག་སྐྱབས་བཅོལ་སླེབས་ཚར་མཁན་རེད་བ། སྐྱབས་བཅོལ་བ་ཡར་ཞུ་ཡོང་དུས་ཙམ་པ་དེ་གི་ཆ་རྐྱེན་ཅིག་མར་བཏོན་ཡོང་འདུག་བ། ཤོག་གུ་ཅིག་ནང་ལོགས་ལ། ད་ཁྱོད་རྒྱལ་བ་རིན་པོ་ཆེ་དད་པ་ཡོད་དམ་མེད་ཟེར་ཡ་གི་ཆ་རྐྱེན་ཚིག་གཅིག་ན་གཅིག་ཡོད་མ་རེད་ད། ན་གཅིག་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཡོད་དམ་མེད་ཟེར་ཡ་དེ་མི་འདུག་བ། ང་ཚོ་གི་ད་བར་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཡིན་པའི་བསམ་གྱི་ཡོད་རེད་བ། ད་དེ་ཙམ་མ་རེད། འཛམ་གླིང་འདི་གི་ཐོག་ལ་སྐྱབས་བཅོལ་ཞུ་མཁན་གྱི་མི་རྒྱལ་ཁབ་གཞན་པ་དང་ང་རང་ཚོ་བོད་མི་བསྡུར་བ་ཡིན་ན་བོད་མི་ལབ་ཡ་དེ་ཆུ་ཐིགས་ཙམ་རེད། ཆུ་ཐིགས། ཉུང་ཉུང་ཞེ་པོ་ཅིག་རེད། དེ་ཚོ་ཡང་ངེས་པར་དུ་ཧ་གོ་དགོས་རེད། ཨ་ནི་ལྷག་པར་དུ་འདྲ་འདྲའི་ནང་ནས། འདྲ་འདྲའི་ནང་ནས་མ་འདྲ་ཡ་ཆགས་ཡོད་ཟེར། ད་དེ་ཞེ་པོ་ཅིག་བཤད་ཀྱི་རེད་བ། རྒྱ་གར་དུ་ཕར་ལ་ང་ཚོ་དེ་དཔེ་བཙན་བྱོལ་དེ་འདྲ་འདྲའི་ནང་ནས་མ་འདྲ་ཡ་ཡིན་ཟེར་ཅིག་དཔེ་ཞེ་པོ་བཤད་ག་བྱེད་ཀྱི་རེད་བ། ད་འདི་ཚོ་རྩ་བ་ཉིད་ནས་མགོ་སྐོར་བཏང་ཡ་སྐད་ཆ་རྐྱང་རྐྱང་རེད། ཕྱི་རྒྱལ་ལུང་པ་ཁག་དུ་བ་ལ་ལུང་པ་འདྲ་མི་འདྲ་གི་སོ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 ་གི་སྐྱབས་བཅོལ་གི་ཨ་ནི་སྒྲིག་འཛུགས་ད་དེ་འདྲའི་དཔེ་ཚགས་ཚུད་པོ་མི་མང་པོ་ད་འདྲ་རྒྱ་ཞིག་བགྱིས་པ་དང་བོད་མི་ལས་བརྒྱ་འགྱུར་སྟོང་འགྱུར་གྱི་མང་བ་དེ་འདྲ་མང་པོ་ཡོད་རེད་ད། བརྒྱ་འགྱུར་སྟོང་འགྱུར་ལས་མང་བ་དེ་འདྲ། བོད་མི་མེད་བ། ལས་ཀ་བྱེད་མཁན་མང་ཆེ་བ་ནི་ལས་ཀ་སྐྱོར་སྐྱོར་བྱེད་མཁན་རྐྱང་རྐྱང་རེད། བོད་མི་ལ་ཡིན་པ་ཡིན་ན། བུ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་ཚ་མང་ཆེ་བ་སྨན་ཁང་ནང་ལ་ཞབས་ཞུ་མ་དེ་ནས་བྱེད་བསྡད་མཁན་རྐྱང་རྐྱང་རེད། ཨ་ནི་ཅིག་རྒན་གོག་གི་དེ་ག་རེ་ཟེར། རྒན་གོག་ལ་གཡོག་རྒྱག་ཡ་ཅིག་རྒན་གསོ་ཁང་དུ་བ་ལ་གཡོག་རྒྱག་ཡ་སོགས། ཨ་ནི་ཅིག་རྒྱ་མིའི་ཟ་ཁང་དུ་སོང་ནང་ལ་ཨ་ནི་ཅིག་ཁ་ལག་འདྲ་བཟོ། ཨ་ནི་ཅིག་གད་ཕྱིས་འདྲ་བྱེད། དེ་འདྲའི་གི་ལས་ཀ་བྱེད་བསྡད་ཡ་མ་གཏོགས་ལས་ཀ་ཡག་པོ་རག་དེ་གཉིས་མི་གཅིག་གཉིས་ཡོད་ན་མི་མེད་བ། ད་འགའ་ཞིག་ག་རེ་བསམ། དེ་ཡིན་དུས་གནས་སྟངས་འདི་ཚོ་གི་ཐོག་ནས་ད་འདྲ་འདྲའི་ནང་ནས་མ་འདྲ་ཡ་ཅིག་ཆགས་འདུག་དང་མི་འདུག་ད་ཕྱོགས་མང་པོ་བྱས་ནས་བསམ་བློ་བཏང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། མགོ་སྐོར་བཏང་གི་འདུག་བ་བས། བོད་མི་ལ་འདྲ་འདྲའི་ནང་ནས་མ་འདྲ་ཡ་ཆགས་རེད་ཅི་ཅི་ཅི་རེད་ཟེར། མི་རྦད་དེ་སྐོར་མི་རེ་ཅིག་ད་དཔེ་འཐོམ་གྱི་གཉིད་ཁུག་སྡོད་ན་ཕ་མ་གཉིད་ཁུག་ཡ་གི་ཆེད་དུ་ད་དུང་མགོ་སྒང་ལ་བྱི་ལོ་བྱེད། ཨ་འདྲ་བྱོས་བྱོས་བྱོས་འདྲ་བོ་བྱེད། མ་གཉིད་ཁུག་ཡ་གི་ཆེད་དུ་ད་འདྲ་མི་འདྲ་ཅིག་བྱེད་ཡ་ཅིག་བ་ཕྲུ་གུ་ལ། དེ་བཟོ་འདྲ་བྱས་ནས་རྦད་དེ་སྐོར་མི་མ་འཐོམ་བཅུག་གི་ཡོད་རེད། ད་སྐད་ཆ་འདྲ་མི་འདྲ་རྐྱང་རྐྱང་བཤད། ཨ་ནི་མཚམས་རེ་མཚམས་རེ་མི་འཐོམ་སེ་ཡོང་འགྲོ་བྱེད་དུས་ཙམ་པ་ད་ང་ཤི་འགྲོ་གི་ཡིན་ད། ད་དཀོན་མཆོག་གསུམ། ཨོ་ད་ཨ་ཕ་ཤི། ཨ་ཕ་ཤི་དུས་ཨ་མ་ངུ་དུས་ཟེར་གྱི་བ་གཏམ་དཔེ་ལ། དེ་ནང་བཞིན་ད་ང་བསྡད་མ་བསྡད་ཆོ་ཡོད་ས་མ་རེད། ད་ངས་ཁར་ཉན་གི་མི་འདུག་ཟེར་སོང་། མི་ལ་ཞེད་སྣང་དངངས་སྐྲག་ལངས་ཀྱི་རེད། ད་འགའ་ཞིག་ག་རེ་བསམ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་དེ་ཡིས་ད་ག་དུས་ནས་དཔེ་བྱམས་སྙིང་རྗེ། ཨ་ནི་དཔེ་ཨོ་ད་བརྩེ་བ། ཨོ་ད་compassion, love, ཨོ་ད་kindness, ད་དེ་ཚོ་རྐྱང་རྐྱང་བཤད་ཀྱི་འདུག་ད་དཔེ་མི་སྲིད་ཡག་པོ་རེད་ཤག་བསམ། དེ་འདྲའི་བསམ་མཁན་དཔེ་མི་སྲིད་མང་པོ་ཡོད། རྒྱལ་བ་རིན་པོ་ཆེ་ལ་དེ་མ་གཏོགས་གཞན་པ་ནུས་པ་གང་ཡང་ཡོད་མ་རེད། དེ་མ་བཤད་རང་བཤད་རེད། དེ་བཤད་ནས་ད་ཁོ་གི་ཨ་ནི་ད་སོ་སོ་གི་ལམ་ཁ་དེ་འཚོལ་ཡོད་རེད། དེ་མ་གཏོགས་གཞན་པ་སློབ་སྦྱོང་ནི་གཞན་པ་སློབ་སྦྱོང་མེད་པ་དེ། ད་ནང་ཆོས་དེ་སྦྱངས་བཞག་པ་དེ་མ་གཏོགས་གཞན་པ་སློབ་སྦྱོང་གི་ཡོད་མ་རེད། ཨ་ནི་ཚན་རིག་འདྲ་བོ་ཅིག་ད་མང་པོ་ཅིག་ང་ཚོ་བོད་མི་སྤྱི་ཚོགས་ནང་ནས་མཐོང་དེ་ཉིད་མང་པོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་ཚན་རིག་ཞེ་དྲག་ཅིག་ཤེས་ཀྱི་ཡོད་ན་བསམ། དེ་འདྲས་བསམ་དེ་ཉིད་ཁ་ཤས་ཅིག་ཚན་རིག་ག་བ་ཚན་རིག་ད་ཟེར་དེ་ད་vocabulary ལ་རེད་བ། ད་ཀྱི་ཚིག་རྐང་གཅིག་གཉིས་དེ་འདྲས་ཧ་གོ་ཡོད་རེད། ད་དེ་ཚོ་ཅི་ཅི་ཅི་རེད། ཅི་ཅི་ཅི་རེད། ད་ང་ཚོ་དེ་སུ་ཡིན་ན་ཧ་གོ་བ་ལ་ཚགས་པར་འདྲ་བོ་ཀློག་དེ་འདྲས་བྱས་པ་ཡིན་ན་ཚིག་གསར་བ་དེ་འདྲས་འགའ་ཤས་ཅིག་ཧ་གོ་གི་རེད་ད། སོ་སོ་གི་ཚིག་མཛོད་ནང་མར་བཙལ་ཏེ་དོན་དག་ག་རེ་རེད་ཟེར། ད་ཅི་ཅི་ཅི་རེད་ཤག་ཉིན་ཉིན་ཉིན་རེད་ཟེར། ཧ་ལམ་མ་སོང་ཞེ་བོ་འགའ་ཅིག་ཚན་རིག་དང་ནང་ཆོས་བགྲོ་གླེང་བྱེད་གཏོང་གི་ཡོད་ཟེར་ཡ་སོགས་འདྲ། ད་མདོར་བསྡུས་ན་ཏཱ་ལའི་བླ་མ་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ས་སྟེང་འདི་ལ་ད་ང་མ་གཏོགས་སུ་གང་ཅིག་མེད་ཟེར་ཡ་གི་ད་མི་ཅིག་བཟོ་དགོས་བསམ་གི་ཡོད་རེད་ད། ད་ས་སྟེང་འདི་ན་ཏཱ་ལའི་བླ་མ་ང་ལ་ད་དེ་འདྲའི་གི་མི་ཅིག་བཟོ་དགོས་བསམ་ཡ་ད་དམིགས་ཡུལ་གཙོ་བོ་དེ་རེད། ད་ཡོད་ན་མེད་ན་དམིགས་ཡུལ། ད་སྔན་མ་སྔན་མ་ཡིན་པ་ཡིན་ན་ད་འདི་སྒང་ལ་ཞེ་པོ་ཤུགས་རྒྱག་རེད། ད་ག་རེ་ཟེར། དཔེ་ནང་ཆོས་ངོ་སྤྲོད་ཟེར་ཡ་ཅིག་ཨ་ནི་འདི་ན་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་འདི་སྒང་ལ་ད་འདི་ཚོ་སྒང་ནས་ལས་ཀ་ཞེ་པོ་ཞེ་པོ་བྱེད་ཐུབ་ཡོད་མ་རེད། ད་དེ་གི་རྗེས་སུ་ད་ག་རེ་སྒང་ལ་ཤུགས་རྒྱག་ཡོད་རེད་ཟེར་ན། ད་དཔེ་ཚན་རིག་དང་ནང་ཆོས་ཟུང་འབྲེལ་བྱས་ནས་དཔེ་ད་འཛམ་གླིང་གི་ཐོག་ལ་ཡང་ད་ག་རེ་ཟེར་དགོས་རེད། ཅིག་མི་གསར་པ་འདྲ་བོ་ཅིག་ད་མི་ཚང་མ་གི་དོ་སྣང་སླེབས་དགོས་ས། ཨོ་དེ་ནས་ཅིག་གསར་གཏོད་པ་ཟེར་ན་གང་ལྟར་ཨ་ནི་བྱས་རྗེས་ཟེར་མཁན་གྱི་མི་གསར་པ་དེ་འདྲས་ཅིག་བཟོ་ཡ་གི་དམིགས་ཡུལ་སེམས་ཀྱི་ལས་ཀ་མང་པོ་བྱས་ཡོད་རེད། དེ་ཡང་ད་ལམ་ལྷོང་ཡག་པོ་བྱུང་ཡོད་མ་རེད། ད་དེང་སང་ག་རེ་བྱེད་དགོས་རེད། ད་དཔེ་ཆོས་ལུགས་གསར་པ་ཟེར་ན་ཆོས་ལུགས་ད་གས་མ་རེད། སྟོན་པ་གསར་པ་ཅིག་ད་འཛམ་གླིང་འདི་གི་ཐོག་སྟོན་པ་གསར་པ་འདྲ་བོ་ཅིག་བཟོ་ཅིག་ཨ་ནི་བཟང་སྤྱོད་མ་རེད། ད་ཆོས་དང་མ་འབྲེལ་བའི་བཟང་སྤྱོད་སྤེལ་གཏོང་གི་ཡོད་ཟེར། ད་ཆོས་དང་མ་འབྲེལ་བའི་བཟང་སྤྱོད། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཅིག་ད་སྤེལ་གཏོང་གི་ཡོད་ཟེར་གྱི་ད་དཔེ་ཞེ་པོ་བཤད་ཀྱི་འཇུག་འདུག་པ་རེད། ད་དེང་སང་ད་འདི་ག་རེ་རེད་ཟེར་ན། ད་འཛམ་གླིང་འདི་གི་ཐོག་ལ་ད་ཏཱ་ལའི་བླ་མ་ལབ་ཡ་དེ་སྟོན་པ་གསར་པ་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ལབ་ཡ་དེ་གི་ཨ་ནི་སྟོན་པ་དེ་ཏཱ་ལའི་བླ་མ་ཟེར་ཡ་ཅིག་ད་དེ་འདྲས་ཅིག་གི་ཨ་ནི་མི་ཅིག་བཟོ་ཡ་གི་ཐོག་ལ་ད་དེང་སང་ད་ནི་ད་ཚིག་སྙན་པོ་དེ་འདྲས་བཟོ་གི་རེད། ད་ཨ་ནི་ཕྱི་ལོགས་དུ་བ་སྐད་ཆ་བཤད་ག་དེ་ཚོ་འགྲོ་དུས་ཙམ་པ་ད་བརྗོད་གཞི་དེ་ཚོ་ཚིག་དེ་ཚོ་སྙན་པོ། ཐ་སྙད་དེ་ཚོ་གསར་བ་དེ་ཚོ་རྐྱང་རྐྱང་བེད་སྤྱོད་བཏང་། ད་འཁྲིས་ལ་བསྡད་མཁན་མི་སློབ་སྦྱོང་ཡོད་མཁན་དེ་ནི་དཔེ་མང་པོ་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ད་མདོར་ན་ཏཱ་ལའི་བླ་མ་གི་ཁ་ནས་བཤད་བསྡད་ཡ་གི་བྱམས་དང་སྙིང་རྗེ་བརྩེ་བ་ཟེར་བསྡད་ཡ་འདི་ཚོ་ཁ་ནས་བཤད་བསྡད་ཡ་ཙམ་མ་གཏོགས་ད་ལག་ལེན་གྱི་ཐོག་ལ་ད་སྤྱད་གི་མེད་པ་དེ་ད་ང་ཚོ་ལོ་རྒྱུས་ལ་ཏོག་ཙམ་མ་ཡག་པོ་ཞིབ་འཇུག་བྱས་པ་ཡིན་ན་ཧ་གོ་གི་རེད། ཁ་ནས་སྐད་བཤད་གི་འདུག་ཟེར། ཁ་ནས་སུ་ཡིན་ན་བཤད་ཤེས་གི་རེད། ང་ཚོ་ཡིན་ན་བཤད་ཤེས་གི་རེད། ཨོ་ཁྱོད་ཡག་པོ་བྱེད་དགོས་རེད། ད་ཁྱོད་སྡུག་ཅག་བྱེད་ཡ་ཡོད་མ་རེད་ད། ཨོ་ཁྱོད་སེམས་པ་བཟང་པོ་བྱེད་དགོས་རེད། ད་ཁྱོད་མི་ལ་གནོད་བྱེད་ཡ་ཡོད་མ་རེད་ད། ཨོ་ད་དེ་འདྲའི་སྐད་ཆ་ཡག་པོ་ད་བཤད་ཤེས་གི་རེད། ནས་ལག་ལེན་བསྟར་ཡ་དེ་དཀའ་ལས་ཁག་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་ཏཱ་ལའི་བླ་མ་གིས་ལག་ལེན་བསྟར་གི་འདུག་དང་མི་འདུག་ དེ་གི་ཐོག་ལ་བསམ་བློ་བཏང་དགོས་རེད། ཁ་ནས་ག་རེ་བཤད་ན་མ་བཤད་ན། Who cares? དེ་ཇི་ལྟར་ག་རེ་རེད། དེ་མི་ཚང་མ་ཤེས་ཀྱི་རེད་བ། ལྷག་པར་དུ་དེང་སང་འཛམ་གླིང་ཐོག་ལ་ཆབ་སྲིད་མི་སྣ་ཁག་གི་ད་ཁ་དེ་སྙན་ཤོས་ད་ཁ་མཁས་ཤོས་དེ་འཛམ་གླིང་ཐོག་ཆབ་སྲིད་མི་སྣ་ཚོ་ཆགས་བསྡད་ཡོད་རེད། ཐ་ན་དེང་སང་སྤེན་པ་ཚེ་རིང་གི་ཡིན་པ་ཡིན་ན་ད་ཧ་ལམ་མ་སོང་ནས་ཁོ་ལ་དཔེ་ད་བྱང་ཆུབ་ཀྱི་སེམས་རེ་སྐྱེས་བསྡད་པའི་སྐད་ཆ་བཤད་ཀྱིན་འདུག་བ། ད་མི་དེ་ཚོ་ང་ག་རེ་ལབ་ན་མ་ལབ་ན་ད་ཁོང་ཁྲོ་ཟེར་ཡ་དེ་ད་རྩ་བ་ཉིད་ནས་ཟ་ཡ་མི་འདུག་ཟེར། ད་འདི་འདྲའི་ཅིག་ཧམ་པ་ཆེན་པོའི་གི་ཐོག་སྡིངས་ཆ་ཐོག་ནས་མར་བཤད་ཀྱིན་འདུག་བ། ཏཱ་ལའི་བླ་མ་གཅིག་པ་གཅིག་རྐྱང་རེད། ཁ་སང་ཉེ་ཆར་དུ་བ་ར་ད་ལྷ་དང་མི་དང་ད་དངོས་ཡོད་དང་དངོས་མེད་སུ་གཅིག་གི་ནང་དུ་ད་དགྲ་མེད་ད་ཟེར། ད་ང་ལ་ད་ཧ་ལམ་མ་སོང་མེད། ད་དཔེ་དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ད་ཅི་ཡོད་མདོག་མདོག་མ་དེ་གི་རྣམ་པ་བསྟན་ཡ་གི་ཅིག་ད་སྐད་ཆ་དེ་འདྲ་བཤད་དགོས་རེད། མི་མང་ནང་ལོགས་མི་མང་འཐོམ་དེ་འགྱོ་དུས་སུ་ཨོ་ད་དཀོན་མཆོག་སུ་རྒྱལ་བ་རིན་པོ་ཆེ་དེ་ཞི་བ་ཅིག་ཡོད་ས་རེད། ད་དངོས་གནས་ཅིག་བྱང་ཆུབ་སེམས་བསྐྱེད་དེ་ཡོད་ས་རེད། ད་དེ་འདྲའི་བསམ་གྱི་ཡང་མི་འགའ་ཞིག་འཐོམ་སྲིད་འགྲོ་ཡ་བྱེད་དུས་ཙམ་པ་ཡང་འཐོམ་དེ་མ་བཀག་བཞག་ཡ་གི་ཆེད་དུ་སྐད་ཆ་འདྲ་མི་འདྲ་བཤད་གི་ཡོད་རེད། ཆོས་ལུགས་པ་ཞིག་གིས་ཨ་ནི་སྤྱི་ཚོགས་ཀྱི་ནང་དུ་སྒེར་གཅོད་བྱེད་ཡོང་དུས་མི་མང་གི་དད་པ་དེ་བེད་སྤྱོད་བྱས་ནས་སྤྱི་ཚོགས་དེ་དབང་སྒྱུར་བྱེད་ཡོང་གི་རེད། འདི་ཧ་གོ་དགོས་རེད། དེ་འདྲ་ཡིན་དུས་ད་ལྟའི་སྐབས་སུ་ཏཱ་ལའི་གིས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་དུ་དབང་སྒྱུར་བྱེད་བསྡད་ཡ་དེ་གཞན་རྣམས་ཀྱི་དམག་དང་སྟོབས་ཤུགས་རྒྱུ་དང་དཔལ་འབྱོར་ཞེ་པོ་ཅིག་སྤྲད་ཅིང་ང་རང་ཚོ་བོད་མིའི་སྤྱི་ཚོགས་དེ་དབང་སྒྱུར་བྱེད་ཐུབ་ཀྱི་ཡོད་པ་མ་རེད། བོད་མིའི་སྤྱི་ཚོགས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་ཁོ་རང་ལ་སྤྱན་རས་གཟིགས་ལ་འཛིན་པའི་འདུ་ཤེས་བཞག་ནས་དད་པ་བཞག་བཞག་པ་དེ་བེད་སྤྱོད་བཏང་ནས་ད་ཁོ་རང་གི་རྐུབ་སྟེགས་སྲ་བརྟན་བཟོ་ཡ། རྒྱུན་འཁྱོངས་བྱེད་ཡ། དེ་གི་ཐོག་ལ་ད་མི་མང་གི་དད་པ་དེ་བེད་སྤྱོད་བཏང་གི་ཡོད་རེད། མི་མང་གི་དད་པ་དེ། ད་དེང་སང་ལ་དྭགས་ཁུལ་དུ་བ་ལ་ཡ་འགྲོ་ཅིག་ད་དཔེ་ཁ་ཆེ་དང་ཨ་ནི་ལ་དྭགས་མི་མང་དུ་སོགས་བར་ལ་འཆམ་མཐུན་ཞེ་པོ་འགའ་བཟོ་ཡོང་གི་ཡོད། ཨ་ནི་དེ་ཕར་བཞག་སོ་སོ་གི་མིག་གི་མདུན་སྣ་ཁུག་གི་འཁྲིས་ལ་ཡོད་བསྡད་པའི་ད་ང་རང་ཚོ་བོད་མི་རིགས་ཀྱི་སྤྱི་ཚོགས་ནང་དཀའ་ངལ་ག་ཚད་ཅིག་འདུག་ཉི་མ་རེ་རེ་ལ་ད་ང་རང་ཚོ་གཅིག་གིས་གཅིག་ལ་དེ་ནི་དཔེ་ཚིག་ངན་ཚིག་རྩུབ་ཨ་ནི་ད་ག་འདྲས་ལབ་དགོས་ཡ་ཆགས་ཀྱི་འདུག་ད་ལྷག་པར་དུ་བོད་ནང་ཁུལ་ལ་ཡིན་པ་ཡིན་ན་ད་ཅིག་ཆེ་ས་ནས་མི་མི་གསོད་རེས་བྱས་ཏེ་ཡ། ད་དེ་འདྲས་ཀྱི་ད་དཔེ་བོད་རིགས་ནང་ཁུལ་གྱི་འགལ་འདུ་མང་པོ་ཞིག་ཡོད་རེད། དེ་ཚོ་སེལ་ཡག་གི་ཐོག་ལ་ཏཱ་ལའི་བླ་མ་གིས་སྐད་ཆ་ཚིག་གཅིག་བཤད་པ་ཡིན་ན་ད་ག་རང་རེད། དེ་ཤེས་ཀྱི་མི་འདུག་བ། ཐ་ན་དཔེར་ན་ཤུགས་ལྡན་བསྟེན་མཁན་དང་མ་བསྟེན་མཁན་ཁྱེད་ཚོ་ཚང་མ་བོད་རིགས་རེད། ཁྱེད་ཚོ་ཚང་མ་འཆམ་པོ་ཅིག་བསྡད། ཤུགས་ལྡན་མ་བསྟེན་མཁན་དེ་ཚོ་གིས་ཤུགས་ལྡན་བསྟེན་མཁན་ལ་སྡུག་པོ་མ་ལྟ། སྐད་ཆ་ཨ་ལས་དེ་འདྲས་ཅིག་བཤད་པ་ཡིན་ན་ཁྱོད་ཚོ་གི་རྙོག་དྲ་དེ་འཇགས་གི་ཡོད་རེད། དེ་ཤེས་ཀྱི་ཡོད་མ་རེད་རྩ་བ་ཉིད་ནས། གནས་སྟངས་འདི་གི་ཐོག་ནས་ག་རེ་རྟོགས་ཐུབ་ཀྱི་ཡོད་རེད་ཟེར་ན། ཏཱ་ལའི་བླ་མ་ཟེར་དེ་གི་སེམས་ནང་ནས་ད་དངོས་གནས་བོད་མི་རིགས་འདི་འཆམ་མཐུན་ཅིག་བྱུང་ན་བསམ་པའི་བསམ་བློ་ཅིག་མེད་པ་དེ་ད་དེ་གི་ཐོག་ནས་100%ཐམ་པ་རྟོགས་ཐུབ་ཀྱི་ཡོད་རེད། 100%ཐམ་པ་རྟོགས་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ད་ང་རང་ཚོ་གི་ད་ལྟ་མིག་གིས་མཐོང་བསྡད་ཡ་གི་ད་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་བར་གྱི་འགལ་འདུ་གི་རྙོག་དྲ་ཞིག་འདུག་བ། འདི་ཏཱ་ལའི་བླ་མ་ཚིག་གཅིག་གིས་ཉི་མ་གཅིག་ལ་མེད་པ་བཟོ་ཡ་སྐད་ཆ་རེད། བཟོ་གི་མི་འདུག་བ། ག་རེ་བྱས་ནས་བཟོ་གི་ཡོད་མ་རེད། ཨ་ལས་ལ་དྭགས་ཡར་འགྲོ་ཁ་ཆེ་དང་ལ་དྭགས་མི་མང་ལ་ཅིག་ཞེ་པོ་འཆམ་པོ་བཟོ་ཡོང་གི་ཡོད་ཟེར། ལས་ཀ་ག་རེ་འབད་ཐར་བའི་ག་འདྲས་རེད། བྲེལ་བ་ཆེ་ཐར་བའི་ག་འདྲས་རེད། བསམ་བློ་བཏང་དགོས་རེད་འདི་ཚོའི་ཐོག་ལ། འདི་ཚོའི་གི་ཐོག་ནས་ཡག་པོ་ཅིག་ཞིབ་འཇུག་བྱས་པ་ཡིན་ན་ད་གཟོད་ཏཱ་ལའི་བླ་མ་ཟེར་དེ་མི་གཤིས་ག་འདྲས་ཅིག་ཡོད་མེད། མི་དེ་གི་ད་གཤིས་ཀ་རྒྱུ་དག་དེ་ག་འདྲས་ཅིག་ཡོད་མེད་ཨ་ནི་ཧ་གོ་གི་རེད། ཆགས་བསྡད་ཀྱི་ཡོད་ལ། འདི་སྒང་ལ་ཡ་ཞི་བདེའི་གཟེངས་རྟགས་རག་བསྡད་མཁན་མི་བརྒྱ་ཕྲག་མང་པོ་ཡོད་ཀྱི་རེད་ད་ཕལ་ཆེར། ཡིན་དང་ཡིན་ཨ་ནི་དེ་ང་ཚོ་གི་རྒྱལ་བ་རིན་པོ་ཆེ་ཞི་བདེའི་གཟེངས་རྟགས་རག་པ་རེད་ཟེར་མཛད་སྒོ་ཚོགས་འདྲ་མི་འདྲ་ཅིག་དེ་ང་ཚོ་མ་གཞི་སུ་གཅིག་ཡོད་མ་རེད། དེ་དེ་འདྲའི་འདྲ་བོ་རེད། ད་ང་ཚོ་གི་དེ་མིང་བཏགས་ཟ་བཏགས་བཏགས་བསྟན་བསྡད་ཀྱི་རེད། བ་སེང་གེ་ཡ་རྒྱལ་བ་རིན་པོ་ཆེ་འཛམ་གླིང་ཞི་བདེའི་དེད་དཔོན་རེད་ཟེར་དེ་ཡང་འདྲ་བོ་དང་། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་རེད་ཟེར་དེ་ཡང་འདྲ་བོ་དང་། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་ཟེར་དེ་ཡང་འདི་ཚོ། འཛམ་གླིང་མི་མང་གཞན་པ་གི་གོ་བ་ཡིན་ན་ངོ་ཚ་ཡ་དང་ཁྲེལ་དགོད་ཤོར་ཡ་དེ་འདྲ་རེད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་རེད་ད། སྐད་ཆ་གསར་བ་ཟིག་ངས་ད་ལྟ་ཁྱོད་ཚོ་ལ་དེ་རིང་ག་རེ་བཤད་ཡ་ཡོད།